མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། རྩོམ་པ་པོ་དཔལ་འབྱོར་ལགས་ཀྱིས་བརྩམས་ནོ་གི་གཙུག་གཡུ་ཞེས་པ་སྒྲོག་འདོན་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། གཙུག་གཡུའི་ལེའུ་གསུམ་པ། སྲོལ་སྒྱུར་གྱི་ཐུགས་ཁུར། ཡེ་ཤེས་མཁའ་འགྲོ་གཟིམ་ཆུང་དུ་འཛུལ་ཡོང་དུས། དཔལ་ལྡན་ནི་མཆི་མ་གཏོང་བཞིན་དུ་ལག་པའི་མཐེ་བོང་གཉིས་ཀ་ཀེར་ཏེ་ཡ་ང་བའི་སྐད་གདངས་ཀྱིས། ཨ་ཅག་གསལ་སྒྲོག་ལགས་དགོངས་དག། རྗེས་མ་ལམ་སང་ལོག་ཡོང་གི་ཡིན་ཟེར་བ་དང་། ཨ་ཅག་གསལ་སྒྲོན་ལགས་ནི་གདོང་བ་དམར་བོ་འགྱུར་ཞིང་། བྲོས་མ་ཐག་པའི་སྐྲ་རྣམས་གཟིངས་ནས་ལུས་པོའི་སྟོད་ཆ་དང་གདོང་བ་ཡང་ཕྱེད་ཙམ་བཀབ། ཁོང་ཁྲོ་དང་ང་རྒྱལ་གྱི་རྐྱེན་པས་དབུགས་ཀྱི་གཏོང་འཐེན་ནི། ར་འཛང་ལ་སྐྱེས་པའི་ཕག་གླང་གི་དབུགས་ཀྱི་འབྱིན་རྔུབ་ལྟར་དྲག་ཤུགས་ཆེན་པོ་འགྱུར་བའི་ངང་ནས་ཅུང་ཟད་འདར་བའི་ངར་སྐད་ཀྱིས་གདངས་ཐོན་བཞིན་པར། ད་རྒྱུགས། ད་རྒྱུགས་དང་། ང་ཚོ་གཡོག་མོ་སྤྲོད་མཁན་གཡུ་སྒྲོན་སྨྱོན་མ་མས་ཀྱང་འཆམ་གྱི་མེད། ཟེར་བ་དང་སྦྲགས་མུ་མཐུད་ཉེས་རྡུང་གཏོང་བའི་སྣང་ཚུལ་དེ་ཡེ་ཤེས་མཁའ་འགྲོས་མཐོང་སྟེ། སྙིང་རྗེའི་གདུང་སེམས་རབ་ཏུ་སྐྱེས་ཏེ། རང་དབང་མེད་པར་ཨ་མ་ལགས། དེ་འདྲ་མ་གནང་། ནམ་རྒྱུན་དཔལ་ལྡན་གྱིས་ལས་ཀ་ཧུར་ཐག་བྱེད་ཀྱིན་འདུག། ཨ་མ་ལགས་དགོངས་དག། ད་རེས་ཕྱག་འཇུས་མ་གནང་དང་ཟེར་བ་སོགས་ཞུ་བ་ཡང་ཡང་འཐེན་རུང་། ཨ་ཅག་གསལ་སྒྲོན་ནི་ད་དུང་ངར་རྒྱུ་ཆེ་རུ་ཕྱིན་ནས་ཉེས་རྡུང་གཏོང་བ་དང་། དཔལ་ལྡན་ནི་ཞེད་སྣང་དང་དངངས་འཚབ་ཀྱིས་རྐྱེན་པས་ངུ་སྐད་ཀྱང་མ་ཐོན་པར། དངོས་རིས་ཤིག་དང་འདྲ་བར་ཨ་ཅག་གསལ་སྒྲོན་ལགས་ཀྱི་ལག་པའི་ནང་དུ་ཕར་རེ་ཚུར་རེ་བྱེད་པའི་མཚམས་རེ་ཡེ་ཤེས་མཁའ་འགྲོས་བཟོད་ཐབས་གཏན་ནས་བྲལ་ཏེ། ཨ་ཅག་གསལ་སྒྲོན་ལགས་དང་དཔལ་ལྡན་གཉིས་ཀྱི་དཀྱིལ་དུ་འཛུལ་ནས། ཨ་མའི་ལག་པ་གཉིས་དམ་པོར་བཟུང་བཞིན། ད་རེས་ངའི་ཞུ་བ་ལ་ཐེངས་གཅིག་གསོན་དང་། ད་དཔལ་ལྡན་ཤི་བ་འདུག། ཡིན་གཅིག་མིན་གཉིས་རྡུང་རྡེག་གཏོང་གི་ཡོད་ན་དཔལ་ལྡན་གྱི་ཚབ་ཏུ་ང་ལ་གཞུ་རོགས་གནོངས། ཞེས་ལབ་ནས། དེ་འཕྲལ་ཨ་ཅག་གསལ་སྒྲོན་ལགས་ཀྱིས་དཔལ་ལྡན་ལྷོད་ནས། བུ་མོར་བལྟས་ཏེ་རྐང་རྡེབ་ལག་རྡེབ་བྱེད་བཞིན་པར། རྒྱུག་མར། ཁྱོད་སྤྲང་ཕྲུག་གི་རྒྱབ་རྩ་བྱེད་ཀྱིན་ཡིན་ན། ཁོ་དང་མཉམ་དུ་གཟན་ཁང་ནང་ལ་སྡོད་ཤོག། ཅེས་གཤེ་གཤེ་གཏོང་བ་དང་། དུས་མཚུངས་སུ་ཡེ་ཤེས་མཁའ་འགྲོ་དང་དཔལ་ལྡན་གཉིས་འབུད་རྒྱག་བརྒྱབ་ནས་གཟིམ་ཆུང་ཕྱི་ལ་ཕུད་རྩིས་བྱེད་སྐབས། ཡེ་ཤེས་མཁའ་འགྲོས་ཞེད་སྣང་གིས་ར་བཟི་བ་ལྟར་ཡམ་ཡོམ་དུ་འཆར་བའི་དཔལ་ལྡན་སྐྱོར་ནས་འགྲོ་གྲབས་བྱེད་དུས། ད་ལྟ་ཨ་ཅག་གསལ་སྒྲོན་ལགས་ཀྱིས་ཕུར་བ་ཡར་འཐེན་མར་འཐེན་ལན་མང་བྱས་པའི་རྐྱེན་གྱིས། དཔལ་ལྡན་གྱི་སྐེ་རགས་ཞིག་ནས་མཆེ་བ་འབྱོན་འབྱོན་དུ་སོང་བས། སྐུ་ངོ་མདའ་དཔོན་གྱིས་བསྐུར་བའི་ཡི་གེ་དང་དངུལ་ཤོག་གང་སྒོར་མོ་ཁ་ཤས། ཨ་ཕ་ཕུན་ཚོགས་ལ་སྤྲོད་བྱེད་ཀྱི་བག་ལེབ་བཅས་ས་ལ་ལྷུང་། དེ་ཨ་ཅག་གསལ་སྒྲོན་ལགས་ཀྱིས་མཐོང་སྟེ། ལྟོས་དང་། སྤྲང་ཕྲུག་འདིས་རྐུན་མ་བརྐུས་འདུག་ཟེར་བཞིན་ཡི་གེ་དེ་ས་ནས་བསྒྲིགས་པས། སྐུ་ཤོག་ཐོག་ཏུ། གསལ་སྒྲོན་ལགས་སུ་འབུལ་ལམ་ཞུ་ཞེས་པའི་ཚིག་འབྲུ་འགའ་མཐོང་ཞིང་། དེ་མ་ཐག་ཏུ། དཔལ་ལྡན་འདིར་ཤོག་དང་། འདི་སུས་སྤྲད་ཤོག་ཟེར་གྱིན་འདུག་གམ་ཟེར། དཔལ་ལྡན་གྱིས་ལག་པས་མིག་ཆུ་འབྱིན་བཞིན་དུ། འདི་སྐུ་ངོ་མདའ་དཔོན་གྱིས་ཁྱེད་རང་སྐུ་ངོ་མའི་ཕྱག་ལ་ཕུལ་ཤོག། མི་གཞན་ལ་མ་སྤྲོད་ཨང་གསུང་གི་འདུག། དངུལ་འདི་ཚོ་ཡང་སྐུ་ངོ་མདའ་དཔོན་གྱིས་གནང་བྱུང་ཞེས་ལབ་པས། ཨ་ཅག་གསལ་སྒྲོན་ལགས་ནི་ལག་ཏུ་ནོར་ཐོབ་པ་བཞིན་གདོང་གི་རྣམ་འགྱུར་ཡང་འགྱུར་ཏེ། བུ་མོ་ཡེ་ཤེས་མཁའ་འགྲོ་ཕྱི་ལ་བཏང་བ་དང་། གཟིམ་ཆུང་གི་སྒོ་ཡང་བརྒྱབ་སྟེ་དཔལ་ལྡན་གྱི་ལག་པ་ནས་བཟུང་སྟེ་ཡར་ཁྲིད། དཔལ་ལྡན་ནི་སླར་ཡང་ད་ལྟའི་ཉེས་རྡུང་དྲག་པོ་དེ་ལས་ཀྱང་ལྷག་པ་ཞིག་གཏོང་ངེས་རེད་བསམ་སྟེ། གཟུགས་པོ་ཡོངས་རྫོགས་འཛར་སིག་སིག་ངང་། ཨ་ཅག་གསལ་སྒྲོན་ལགས་དགོངས་དག། རྗེས་མ་མིའི་འགྲམ་ནས་དངུལ་གཅིག་ཀྱང་ལེན་རྒྱུ་མིན། ག་བར་གཏོང་བ་གནང་ཡང་ལམ་སང་ལོག་ཡོང་གི་ཡིན་ཟེར་བཞིན་སླར་ཡང་མཐེ་བོང་གཉིས་ཀ་ཀེར་ཞུ་བ་འཐེན། སྐབས་འདིར་དཔལ་ལྡན་གྱི་བསམ་བརྗོད་ལས་འདས་པ་ཞིག་ལ། ཨ་ཅག་གསལ་སྒྲོན་ལགས་གདན་གྱི་ཐོག་ཏུ་བསྡད་ནས་ཡི་གེ་དེ་མགོ་ནས་མཇུག་བར་བལྟས་ཟིན་རྗེས། གདོང་གི་དྲག་རྩུབ་ཀྱི་རྣམ་འགྱུར་ཡོངས་རྫོགས་སྤྲིན་ནག་འཐོར་བ་ལྟར་ཡལ་ཞིང་། འཛུམ་འཚེར་འཚེར་གྱི་ཐོག་ནས་སྐུ་ངོ་མདའ་དཔོན་ལ་ཞབས་ཏོག་འབུལ་ལུགས་འབུལ་སྟངས་རྣམས་ཞིབ་ཅིང་ཕྲ་བ་ཞིག་འདྲི་རྩིས་བྱས་རྗེས། སྐུ་ངོ་མདའ་དཔོན་གྱིས་ད་དུང་ལན་ག་རེ་བསྐུར་བྱུང་ཞེས་ཡང་ཡང་འདྲི་བ་དང་། སྐུ་ངོ་མདའ་དཔོན་གྱིས་ང་ལ་ཡི་གེ་བསྐུར་བའི་སྐོར་སུ་ལ་ཡང་མ་ཤོད་ཨང་ཟེར་ནས། ས་ལ་ལྷུང་བའི་དངུལ་དང་བག་ལེབ་རྣམས་ལག་པར་སྤྲད་པ་མ་ཟད། ཤེལ་ཀ་ར་རྟ་སོ་མ་ཆེན་པོ་ཞིག་སྟེར་ནས་ནང་དུ་ལོག། དཔལ་ལྡན་གྱིས་ཨ་ཕར་སྤྲོད་བྱེད་ཀྱི་རྡོག་པ་བག་ལེབ་དེ་གཉིས་ལག་པར་བཟུང་སྟེ། དགའ་སྤྲོའི་ངང་འཚབ་འཚུབ་ཀྱིས་གཟན་ཁང་དུ་སླེབས་པ་དང་། ཨ་ཕ་བག་ལེབ་མཆོད་ཟེར་ཡང་། ཨ་ཕ་ཕུན་ཚོགས་ཀྱིས་དཔལ་ལྡན་ནམ་ཀུན་དང་མི་འདྲ་བར་མགོ་བོའི་སྐྲ་རྣམས་གཟིངས་ཤིང་། སྐེ་རགས་ཀྱང་བཤིག་ནས་འདུག་པ་མཐོང་སྟེ། དངངས་འཚབ་ཆེན་པོས་གནས་ཚུལ་གང་བྱུང་སྐད་ཆ་དྲིས་པས། དཔལ་ལྡན་གྱིས། ང་སྐུ་ངོ་མདའ་དཔོན་གྱི་འགྲམ་དུ་བཏང་ནས་ཚུར་བཤོལ་ལམ་དུ་ཏོག་ཙམ་འགོར་སོང་བས་ཨ་ཅག་གསལ་སྒྲོན་ལགས་ཀྱིས་ཉེས་རྡུང་བཏང་བྱུང་། ཞེས་བཤད་མ་ཐག་ཏུ་ ཨ་ཕ་ཕུན་ཚོགས་ཁོང་ཁྲོ་ཆེན་པོ་ལངས་ཏེ་དཔལ་ལྡན་གྱི་ལག་ངར་གཉིས་ནས་བཟུང་སྟེ། བསོད་ནམས་མེད་པ་ཁྱོད། དཀོན་མཆོག་གི་བཀའ་དྲིན་གྱིས་ང་གཉིས་ལ་སྦྱིན་བདག་དྲིན་ཆེན་འདི་འདྲ་ཞིག་ལ་ཐུག་ནས་ད་བར་ང་ཚོས་བྱམས་སྐྱོང་འདི་ཙམ་གནང་བ་ལ་ཁྱོད་ཀྱིས་དྲིན་ལན་ལོག་འཇལ་གྱིས་སྦྱིན་བདག་གི་དགོངས་པ་དཀྲུགས་པ་དང་། ཁོ་ཚོ་ནི་ཚེ་རབས་སྔོན་མ་ཚོགས་དང་བསོད་ནམས་བསགས་པའི་རྐྱེན་གྱིས་ཚེ་འདི་ལ་བྱ་བ་ལམ་འགྲོ་བྱུང་བ་དང་། ལྟོ་གོས་གཏམ་གསུམ་གྱིས་ཕྱུག་ཅིང་། དབུལ་བོ་དང་སྤྲང་བོ་ལ་ལོངས་སྤྱོད་ཀྱི་སྦྱིན་པ་གྱ་ནོམ་པ་གཏོང་ཐུབ་པའི་འབྱོར་བ་དང་ལྡན་པ་ཞིག་རེད། འདི་ལྟ་བུའི་སྦྱིན་བདག་དྲིན་ཅན་ལ་ཅི་གསུང་བཀའ་སྒྲུབ་ཀྱིས་ཞབས་འདེགས་བྱེད་དགོས་པ་ལས། དེའི་དགོངས་པ་དཀྲུགས་ན་བསོད་ནམས་ཏིལ་འབྲུ་ཙམ་ཡོད་པ་དེ་ཡང་ཟད་འགྲོ་ངེས་ཡིན། དཔལ་ལྡན། བུ་རང་གི་སེམས་ལ་གདོན་ག་རེ་ཞིག་བྱུང་ངམ། ཟེར་བཞིན་དུ་དཔལ་ལྡན་གྱི་ལག་ངར་ནས་བཟུང་སྟེ་དཀྲུག་དཀྲུག་ཁ་ཤས་བཏང་བས། དཔལ་ལྡན་གྱི་ལག་ཏུ་བཟུང་བའི་བག་ལེབ་དང་ཤེལ་ཀ་ར། དངུལ་ཤོ་གང་ཁ་ཤས་ཡོད་པ་དེ་རྣམས་ལྷན་ཅིག་ཏུ་མདུན་གྱི་ས་ཐོག་ཏུ་ཟགས། ཨ་ཕ་ཕུན་ཚོགས་ཀྱིས་འདི་རྣམས་མཐོང་ནས་ཅང་མི་སྨྲ་བར་དཔལ་ལྡན་གྱི་མགོ་ནས་མཇུག་བར་ལྟ་སྐོར་ཞིག་བརྒྱབ་རྗེས། མགོ་ལྕོག་ཙམ་ལྕོག་ཙམ་བྱེད་བཞིན་དུ། གདོང་པའི་ཚོས་གཞི་ཡོངས་རྫོགས་དམར་བོར་གྱུར་ནས། ད་ངས་ཤེས་སོང་། ཨ་ཅག་གསལ་སྒྲོན་ལགས་ཀྱིས་ཁྱོད་ལ་ཉེས་རྡུང་གཏོང་དགོས་པའི་རྒྱུ་མཚན་ཚང་མ་ངས་ཤེས་སོང་། ཟེར་བཞིན་དུ་མགོ་བོ་དང་ལག་པ། དེ་བཞིན་རྐང་བ་གཉིས་ཀ་འདར་ཁྲིག་ཁྲིག་བྱེད་བཞིན་དུ་འཁར་བ་ལ་བརྟེན་ཏེ་གདན་ཐོག་ཏུ་ལངས་རྗེས། ལག་པ་གཡོན་མས་དཔལ་ལྡན་གྱི་དཔུང་བ་ནས་དམ་པོར་བཟུང་སྟེ། ང་ཚོ་ནི་རྒྱུ་ནོར་གྱིས་དབུལ་ཡང་། མི་རབས་ནས་མི་རབས་ལ་སོ་སོའི་དཀའ་བ་སྤྱད་པའི་འབྲས་བུ་ཕྲན་བུ་ལས་མེད་པ་དེ་ཡང་བླ་མ་དཀོན་མཆོག་ལ་མཆོད་པ་འབུལ་བ་ལས་གཞན་གྱི་དངོས་པོ་ཧམ་ཟ་བྱེད་མ་མྱོང་། ད་ཆ་ཁྱོད་ཀྱིས་གཞན་གྱི་དངོས་པོ་བརྐུས་པ་མ་ཟད། ད་དུང་ང་ལ་སྟེར་རྒྱུ་དྲན་པ་ནི་ཁྱོད་གདོན་གྱིས་ཟིན་པ་ལོས་ཡིན། ཁྱོད་ཨ་མ་འདས་པོའི་ངོ་གདོང་མཐོང་གི་མི་འདུག་གམ། ཨ་མ་ཆུ་ཁར་རྩིག་ཡས་གཅིག་རང་ཡོད་པ་དེ་ང་གཉིས་ལ་སྤྲད་དེ། ཁ་ཆེམས་སུ་དཔལ་ལྡན་རང་ཇོ་བོའི་ཞལ་མཇལ་ལ་ཁྲིད་དགོས་ལུགས་བཤད་པ་བརྗེད་སོང་ངམ། དེ་ནི་ཨ་མས་བུ་རང་ཚེ་གང་བོ་བསོད་ནམས་གསོག་པའི་མི་ཡག་པོ་ཞིག་དང་། ཚེ་ཕྱི་མ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པའི་སྨོན་འདུན་མཐའ་གཅིག་ཏུ་འཆོལ་བ་ཁྱོད་ཀྱིས་ཤེས་མི་འདུག་གམ། ཨ་མ་གྲོངས་པའི་རྗེས་སུ་ང་ཡང་ལོ་ན་ཆེ་ལ་སྙིང་ནད་ཡོད་ཀྱང་། དེ་ལྟ་བུའི་དཀའ་བ་སྤྱད་ནས་ལྷ་སར་ཡོང་དགོས་དོན་ནི་གཙོ་ཆེ་བ་དཔལ་ལྡན་རང་ལ་ཇོ་བོའི་ཞལ་མཇལ་ཐོབ་ཕྱིར་ཡིན་པ་ཁྱོད་ཀྱིས་བརྗེད་སོང་ངམ། ང་གཉིས་ཕ་མ་གཉིས་ཀྱིས་བུ་རང་ནོར་བུ་ལ་བརྩིས་ཏེ་དཀའ་བར་མ་འཛེམ་པར་ཁྱོད་ཀྱི་དོན་དུ་འབད་པ་བྱས་ཀྱང་། ངོ་ཚ་ཁྲེལ་མེད་ཀྱི་མི་ཁྱོད་ཀྱིས་རྐུན་མ་བརྒྱབ་ནས་སྦྱིན་བདག་དྲིན་ཅན་གྱི་དགོངས་པ་དཀྲུགས་པ་མ་ཟད། ཁྱོད་ཀྱིས་ང་ཡང་རླུང་གིས་གསོད་ངེས་རེད། ངོ་ཚ་རྒྱུ་མེད་པའི་ལས་ཀ་དེ་འདྲ་བྱེད་པ་ཁོག་པར་གདོན་ག་རེ་ཞུགས་སོང་ངམ། ཟེར་ནས་མིག་གཉིས་མཆི་ཞག་འཁོར་འཁོར་བྱེད་པ་དང་། ཐོག་མར་ཁོང་ཁྲོ་ལངས་པའི་རྣམ་འགྱུར་དེ་རིམ་བཞིན་དངངས་འཚབ་དང་སེམས་པ་སྐྱོ་བའི་རྣམ་འགྱུར་ཞིག་ཏུ་འགྱུར་ནས་དཔལ་ལྡན་ལ་འདི་ཙམ་བཤད་པས། དཔལ་ལྡན་གྱིས། ཨ་ཕ། ངའི་བག་ལེབ་འདི་སྦྱིན་བདག་གི་འགྲམ་ནས་བརྐུས་པ་མིན། འདི་ནི་ངའི་ཨ་ཕ་རང་ལྟོ་ཟ་མ་ཐུབ་ཙང་ཆེད་མངགས་ཉོས་པ་ཡིན། ཞེས་བཤད་མ་ཐག་ཏུ། ཨ་ཕ་ཕུན་ཚོགས་ནི་དཔལ་ལྡན་གྱིས་ནོར་འཁྲུལ་ངོས་ལེན་བྱེད་རྒྱུ་རེད་བསམ་ནས་བསྡད་ཡོད་ཀྱང་། དེ་མ་བྱུང་བར་བརྟེན་ཁོང་ཁྲོ་དེ་བས་ཆེན་པོ་ལངས་ཏེ། ཁྱོད་ཁ་བདེ་མདོག་ཁ་བོ། སྦྱིན་བདག་གི་འགྲམ་ནས་མ་བརྐུས་ཀྱང་སུའི་འགྲམ་ནས་བརྐུས་ན་ཡང་མི་འགྲིག་བག་ལེབ་མ་བརྐུས་རུང་དངུལ་བརྐུས་ན་ཉེས་པ་གཅིག་རྐྱང་ཡིན་པ་ཁྱོད་ཀྱིས་ཤེས་བཞིན་དུ་ད་དུང་ཁ་མཁས་པས་ང་ལ་མགོ་སྐོར་གཏོང་རྩིས་བྱེད་ཀྱིན་འདུག་ད་རེས་བཟོ་ལྟ་མ་བཟོས་ན་ཁྱོད་ཧམ་པ་ཚ་རུ་གང་འགྲོ་དང་། རྗེས་མ་རྐུན་མ་ལོང་བར་མེད་པ་ཞིག་ཆགས་རྒྱུ་ཡིན་པ་གཏན་འཁེལ་རེད་ཟེར་ནས། འདར་སིག་སིག་ངང་ལག་པ་གཡས་པས་ཁ་རྒྱུ་འཕྱར་ནས། དཔལ་ལྡན་གྱི་རྐུབ་ལ་ལན་ཁ་ཤས་གཞུས་རྗེས། ལུས་པོ་ཡོངས་རྫོགས་འཁྱོར་ནས་འགྱེལ་གྲབས་བྱེད་པ་དཔལ་ལྡན་གྱིས་མཐོང་བ་དང་། རང་དབང་མེད་པར་མིག་ཆུ་ཤོར་ཏེ་ངུ་བཞིན་དུ། ཨ་ཕ་སྐུ་མཁྱེན། རླུང་མ་བྱེད་དང་། ངས་རྐུན་མ་བརྐུས་མེད། འདི་འདྲ་བྱས་ན་ཨ་ཕ་རང་གི་སྙིང་ནད་ལངས་རྒྱུ་རེད། ཅེས་སྐད་ཤུགས་ཆེན་པོས་ངུས་པ་དང་སྦྲགས། ཁ་རྒྱུག་བཟེད་བཞིན་དུ་དལ་བུར་ཨ་ཕ་གདན་ཐོག་ཏུ་བཞག་རྗེས། ཨ་ཕའི་རྐང་བ་ནས་འཐམས་ཏེ། ཨ་ཕ། ཁྱོད་རླུང་མ་བྱེད་དང་། ངས་རྐུན་མ་གཅིག་ཀྱང་རྐུ་རྒྱུ་མ་བྱུང་། ཨ་ཕ་རང་གིས་ག་རེ་བྱོས་ཟེར་ཡང་བྱེད་ཀྱིན་ཡིན། སྐུ་མཁྱེན། རླུང་མ་བྱེད་དང་། ཟེར་བཞིན་དུ་སྐད་ཤུགས་ཆེན་པོས་ངུས་པར་བརྟེན། གྲོང་བའི་ཨ་ཕོ་བཀྲ་ཤིས་ཀྱིས་འདི་རྣམས་ཐོས་ཏེ་གཟན་ཁང་གི་ནང་དུ་འཛུལ་ཡོང་། གནས་ཚུལ་འདི་རྣམས་མཐོང་སྐབས། དཔལ་ལྡན་ལ་མ་ཉེས་ཁ་གཡོག་གི་ཉེས་རྡུང་བཟོད་དགོས་བྱུང་བ་ནི་ཤིན་ཏུ་ནས་མི་འོས་བསམ་སྟེ། ཨ་ཕ་ཕུན་ཚོགས། དཔལ་ལྡན་ནི་དེ་རིང་ཁྱོད་ལ་བག་ལེབ་ཉོ་བར་ཕྱིན་ཏེ་དུས་ཚོད་ཏོག་ཙམ་འགྱངས་རྐྱེན། ཨ་ཅག་གསལ་སྒྲོན་ལགས་ཀྱིས་ཉེས་རྡུང་བཏང་བ་མ་གཏོགས། དཔལ་ལྡན་གྱིས་རྐུན་མ་རྐུ་ཤེས་ཀྱི་མ་རེད། དེ་རིང་ད་དུང་ལམ་ཁར་དམག་མི་ར་བཟི་བ་ཞིག་གིས་ངའི་བུ་མོ་བདེ་སྐྱིད་ལ་ཉེས་རྡུང་གཏོང་བཞིན་དུ་བཙན་ཁྲིད་བྱེད་སྐབས། དཔལ་ལྡན་གྱིས་རོགས་བྱས་ནས་བྲོས་ཐར་ཙམ་བྱུང་འདུག་དཔལ་ལྡན་ནི་ཁ་གང་སྐར་མ་འདྲ་སྟེར་མཁན་བྱུང་ན། སྔོན་ལ་ཨ་ཕ་ཕུན་ཚོགས་ཁྱོད་ལ་བག་ལེབ་ཉོ་རྒྱུ་དྲན་པ་དང་། མི་ལ་སྡིག་པ་ཡོང་དུས་རོགས་གང་ཐུབ་བྱེད་པའི་ཕྲུ་གུ་བཟང་བོ་ཞིག་ཡིན་པས། ཁྱོད་རླུང་བྱེད་དགོས་དོན་མེད་ལ། དོན་མེད་ཉེས་རྡུང་བཏང་ན་དེ་བས་ཀྱང་གང་ནས་འགྲིག་ ཟེར་བའི་སྐབས་སུ། བུ་མོ་ཡེ་ཤེས་མཁའ་འགྲོ་མཆོང་རྒྱག་རྒྱག་བཞིན་དུ་དགའ་སྤྲོ་ཆེན་པོས་རྒྱུགས་ཡོང་སྟེ། ཨ་ཕ་ཕུན་ཚོགས། དེ་རིང་ཨ་མ་ལགས་ཀྱིས་དཔལ་ལྡན་སྐུ་ངོ་མདའ་དཔོན་ལགས་ཀྱི་འགྲམ་དུ་བཏང་ནས། སྐུ་ངོ་མདའ་དཔོན་གྱིས་དཔལ་ལྡན་ལ་དངུལ་མང་བོ་སྟེར་ཡོད་པ་མ་ཟད། དང་ཐོག་ཨ་མ་ལགས་ཀྱིས་དཔལ་ལྡན་ལ་ཉེས་རྡུང་བཏང་ཡང་། མཇུག་ཏུ་གང་འདྲ་བྱས་པ་ཡིན་ནམ། ཨ་མ་ལགས་དགའ་ཐག་ཆོད་འདུག་དགོང་དྲོ་སྐུ་ངོ་མི་དཔོན་གྱི་ལྕམ་ཆུང་འགྲམ་དུ་དཔལ་ལྡན་ཡང་ཁྲིད་ནས་ཕེབས་ཀྱི་ཡིན་ཞེས་པཱ་ལགས་ལ་ཞུས་སོང་། ཨ་ཕ་ཕུན་ཚོགས། འདི་ཨ་མ་ལགས་ཀྱིས་དཔལ་ལྡན་ལ་སྟེར་གནང་བའི་ལྷག་མ་རེད་གསུངས་འདུག་ང་ལ་སྟེར་གནང་བྱུང་། རྟ་སོ་མ་འདི་ཨ་ཕ་རང་གསོ་དང་ཟེར་ནས། ཤེལ་ཀ་ར་རྟ་སོ་མ་ཕྱེད་ཆ་ཞིག་ཨ་ཕ་ཕུན་ཚོགས་ཀྱི་ལག་པའི་ནང་དུ་བླུགས། མཚམས་འདིར་དཔལ་ལྡན་ལ་དངུལ་དང་ཤེལ་ཀ་ར། རྡོག་པ་བག་ལེབ་གཉིས་ཀྱིས་ཇི་ལྟར་བྱུང་ཚུལ་ཚང་མ་ཤེས་ཚོར་བྱུང་། གྲོང་བའི་ཨ་ཕོ་བཀྲ་ཤིས་ཀྱིས་བལྟས་དང་། ད་ཡིན་ན་རང་གི་གནས་ཚུལ་ཚང་མ་ཤེས་སོང་ང་། ཕྲུ་གུ་ཡག་པོ་འདི་འདྲ་ཞིག་ལ་རང་གིས་ད་ཐེངས་ཉེས་རྡུང་བཏང་ན་ཡོང་ང་འདུག་གམ། ནོར་རང་ལ་ཡོད་དུས་ནོར་བའི་ནོར་ཉམས་མ་ཆོད་ན་ག་ནས་འགྲིག་རང་ལ་ཕྲུ་གུ་འདི་འདྲ་ཞིག་ཡོད་པ་ནི་རང་གི་བསོད་ནམས་རེད་ཅེས་ལབ། ཨ་ཕ་ཕུན་ཚོགས་ཀྱིས་དཔལ་ལྡན་གྱི་གདོང་ལ་བལྟས་པས། དཔལ་ལྡན་ནི་གནས་ཚུལ་རྣམས་གསལ་བོར་བྱུང་བ་དང་། ཨ་ཕོ་བཀྲ་ཤིས་ཀྱིས་རྒྱུ་མཚན་མང་བོ་བཤད་པར་བརྟེན། ཨ་ཕའི་དགོངས་པ་དྭངས་ངེས་རེད་བསམ་ནས་འཛུམ་དམུལ་དམུལ་གྱིས། ཨ་ཕ་རླུང་མ་བྱེད་ཨང་། རང་གི་སྙིང་ནད་ལངས་ཀྱི་རེད་ཅེས་ཟེར། དཔལ་ལྡན་གྱིས་རང་ལ་དངུལ་སྟེར་མཁན་བྱུང་བ་དང་། ཨ་ཕར་བག་ལེབ་ཉོས་ནས་ཁྱེར་ཡོང་བ་ལ། ཨ་ཕས་རྟོག་ཞིབ་མ་བྱས་པར་ཉེས་རྡུང་བཏང་ན་ཡང་། དེས་སེམས་ལ་མ་བཞག་པར། ད་དུང་ཨ་ཕའི་གཟུགས་པོར་སེམས་ཁྲལ་བྱེད་པའི་སྤྱོད་བཟང་གིས་ཨ་ཕ་ཕུན་ཚོགས་སེམས་རབ་ཏུ་གདུང་ཞིང་། རང་གི་བུ་དཔལ་ལྡན་འདི་གཤིས་རྒྱུད་བཟང་བོ་འདི་འདྲ་ཞིག་ཡོད་པར་དགའ་བ་སྐྱེས་ལ། ད་ལྟ་རང་གིས་ཉེས་རྡུང་བཏང་བར་སེམས་ཀྱི་གཏིང་ནས་འགྱོད་པ་ཆེན་པོ་སྐྱེས་ཏེ། རང་དབང་མེད་པར་མིག་ཆུ་ལྷུང་ལྷུང་དུ་ཤོར་ནས། དཔལ་ལྡན་ལ་འཐམས་ཏེ་དགའ་སྐྱོ་གཉིས་ལྡན་ངང་། དཔལ་ལྡན། ང་ལ་ནང་གི་ནོར་བུ་དང་ཕྱིའི་ལྕགས་རི་གང་ཡིན་ཟེར་ཡང་བུ་རང་ལས་མེད་སྟབས། ངན་པ་ལང་ཤོར་སོང་ཡོང་བསམ་ནས་སེམས་ཁྲལ་གྱི་གདུང་བ་མ་གཏོགས་བུ་རང་ལ་ཤ་མ་ཚ་བ་མིན། རང་སྐྱིད་པོ་ཡོང་བ་དང་མི་བཟང་བོ་ཞིག་ཡོང་བའི་དོན་དུ་ངས་ཉིན་ལྟར་རེ་བཞིན་ནམ་མཁའི་བླ་མ་དཀོན་མཆོག་ལ་སྨོན་ལམ་རྒྱག་གི་ཡོད། རྗེས་མ་ངས་ཉེས་རྡུང་གཅིག་ཀྱང་གཏོང་གི་མིན། ད་རེས་བུ་རང་ཁོང་ཁྲོ་མ་ཟ་ཨང་ཞེས་བཤད་པས། དཔལ་ལྡན་ཡང་སེམས་པ་སྐྱོ་ནས་མཆི་མ་ཁྲིམ་ཁྲིམ་ངང་། ཨ་ཕ། ངས་ཀྱང་རྟག་ཏུ་ཨ་ཕའི་ན་ཚ་དྲག་སྐྱེད་བྱུང་ན་བསམ་ནས་དཀོན་མཆོག་ལ་སྨོན་ལམ་རྒྱག་གི་ཡོད། ཨ་ཕའི་ན་ཚ་ཕན་རོགས་བྱས་ན་ང་ཉིན་ལྟར་རེ་བཞིན་ཉེས་རྡུང་བཟོད་དགོས་བྱུང་ཡང་འགྱོད་པ་མེད། ཨ་ཕ་མིག་ཆུ་མ་གཏོང་དང་ང་སེམས་པ་སྐྱིད་པོ་མི་འདུག་ཅེས་ཨ་ཕར་འཐམས་ནས་ངུས་པས། ཨ་ཕོ་བཀྲ་ཤིས་དང་ཡེ་ཤེས་མཁའ་འགྲོ་ཡང་ཡིད་སྐྱོ་ནས་མིག་ཆུ་དབང་མེད་དུ་ཤོར། ཨ་ཕ་ཕུན་ཚོགས་ནི་སེམས་པ་མི་སྐྱིད་པར་བརྟེན་ལུས་པོ་ཡོངས་རྫོགས་འདར་ཞིང་སྙིང་ཁའི་འཕར་ཤུགས་ཀྱང་ཆེ་རུ་སོང་བས། ཨ་ཕོ་བཀྲ་ཤིས་དང་དཔལ་ལྡན་གཉིས་ཀྱིས་གདན་ཐོག་ཏུ་བསྙལ་ཏེ་ཉལ་ཆས་གཡོགས་པ་སོགས་ནད་གཡོག་བྱེད་པའི་སྐབས་སུ། ཐོག་ཁའི་གཟིམ་ཆུང་གི་སྒེའུ་ཁུང་ནང་ནས་ཨ་ཅག་གསལ་སྒྲོན་ལགས་ཀྱིས་དཔལ་ལྡན། དཔལ་ལྡན། ཞེས་འབོད། ཨ་ཕོ་བཀྲ་ཤིས་ཀྱིས་དཔལ་ལྡན་མགྱོགས་པོ་རྒྱུགས། ཨ་ཕའི་ནད་གཡོག་ངས་བྱེད། ཟེར་བས་དཔལ་ལྡན་གྱིས་སྐེ་རགས་འཆིང་སྐྱོར་ཞིག་བརྒྱབ་ནས་ཐོག་ཁར་རྒྱུགས། གཟིམ་ཆུང་ནང་དུ་ཚོང་དཔོན་དགྲ་བླ་ནི་ཚོང་གི་རྩིས་ཁྲ་མང་བོ་ཞིག་མདུན་དུ་བཀྲམ་ནས་རྩིས་ཀྱི་བསྡུས་བཏང་སྟེ་མགོ་འཁོར་བཞིན་བསྡད་ཡོད་པ་དང་། ཨ་ཅག་གསལ་སྒྲོན་ལགས་ནི་གཟབ་གོས་ཆ་ཚང་ཞིག་སྤྲས་ཏེ་ཚོང་དཔོན་ལ། ཨ་ཕོ་དགྲ་བླ། སྐུ་ངོ་མི་དཔོན་གྱི་ལྕམ་ཆུང་སྙུན་གཞི་སྡུག་ཏུ་སོང་གིན་འདུག་པས་དོ་དགོང་ང་ལྟ་ཙམ་བྱེད་པར་འགྲོ་གི་ཡིན། སྐུ་ངོ་མི་དཔོན་གནས་སྐོར་ནས་ཕེབས་གྲབས་ཡོད་པས་ལྟ་ཙམ་མ་བྱས་ན་དགོངས་པ་འགལ་གྱི་རེད། གལ་ཏེ་སྡུག་པོ་འདུག་ན་ང་དོ་དགོང་ལོག་ཡོང་གི་མིན། ནད་གཡོག་བྱས་ནས་སྡོད་ཀྱིན་ཡིན། ཁྱོད་ཀྱིས་མ་སྒུག་རོགས་གནང་ཟེར་བ་ལ་ཚོང་དཔོན་གྱིས་ལྟ་ཙམ་ཡང་མ་བྱས་པར་གསལ་སྒྲོན་ལགས་མཚན་མོ་ཆག་ཡོང་ཨ་ཟེར་ནས་མུ་མཐུད་བསྡུས་བཏང་སྟེ་བསྡད། ཨ་ཅག་གསལ་སྒྲོན་ལགས་ཀྱིས་ཚོང་དཔོན་སྔ་ཙམ་གཟིམ་ཨང་། ཆེ་བོ་བྱས་ན་སྐུ་གཟུགས་ལ་གནོད་ཀྱི་རེད་ཟེར་ནས་དཔལ་ལྡན་གྱི་ལག་པར་ཡིད་དུ་འོང་བའི་ཤེལ་དམ་ཆུང་ཆུང་གཉིས་བསྐུར་ཏེ། དགོང་དྲོ་བར་སྐོར་སྐོར་མཁན་གྱི་མི་ཚོགས་དང་མཉམ་དུ་རིམ་བཞིན་མི་དཔོན་གྱི་གཟིམ་ཤག་གི་འགྲམ་དུ་འབྱོར། གཟིམ་ཤག་འདི་ནི་ཚོང་དཔོན་དགྲ་བླའི་ཁྱིམ་ལས་གཞི་རྒྱ་ཆེ་ཞིང་མཛེས་པ་དང་། ཐོག་ཁའི་གཙོ་བོ་གཟིམ་ཆུང་ཀ་གཉིས་མ་ཞིག་ཡོད་པ་དེའི་ནང་དུ་ཤག་སྒམ་དང་མཆོད་བཤམས། གདན་དང་ཅོག་ཙེ་ལ་སོགས་པའི་ནང་ཆས་ཀྱིས་ཁེངས། མཆོད་བཤམས་ཀྱི་མདུན་དང་ཤག་སྒམ་རེ་རེའི་མདུན་དུ་ཤེལ་གྱི་བུམ་པ་དང་། དཀར་ཡོལ་གྱི་ཧ་ཤང་། མི་ཚེ་རིང་། དེ་བཞིན་གཡང་བཀྲའི་རི་ཡི་ལ་སོགས་པ་དངོས་པོ་འདྲ་མིན་སྣ་ཚོགས་ཁེངས་པར་བསྒྲིགས་ཡོད་པ་མ་ཟད། ཤར་ངོས་ཀྱི་རྩིག་པའི་ལྡེབས་སུ་དངུལ་གྱི་གྲལ་དཔུང་གསུམ་དང་། ཕྲ་མདའ་གསར་རྐྱང་གསུམ་བཀལ་ཡོད་པ་སོགས་ཀྱི་ཐོག་ནས། མི་ཚང་འདིའི་བདག་པོ་ནི་རྒྱུ་ནོར་ལ་ཧ་ཅང་དགའ་བ་ཞིག་ཡིན་པ་གསལ་བོར་མཐོང་ཐུབ་ཅིང་། ལྷོ་ངོས་ཀྱི་ཁྲ་མའི་མདུན་དུ་བཞུགས་གདན་ཆ་གཅིག་བརྒྱབ་ཡོད་པ་དེའི་ཐོག་ཏུ། མི་དཔོན་གྱི་ལྕམ་ཆུང་ཇ་འཐུང་བཞིན་དུ་བསྡད་ཡོད་པ་དེས་ཨ་ཅག་གསལ་སྒྲོན་ལགས་མཐོང་བ་དང་། གསལ་སྒྲོན་ལགས་ཕྱག་ཕེབས་གནང་བྱུང་ཟེར་བཞིན་ཡར་ལངས་ཏེ། བསུ་བ་བྱས་པ་དང་། ཨ་ཅག་གསལ་སྒྲོན་ལགས་ཀྱིས་ལག་པ་གཉིས་ཀྱིས་ཕྱག་འབུལ་བྱས་ཏེ། ལྕམ་ཆུང་སྐུ་ཞབས་བཞུགས་གདན་འཇགས་ཤིག་ སྐུ་གཟུགས་ཨེན་ཙམ་འདུག་གམ། ང་ནི་ཉིན་ལྟར་རེ་བཞིན་ལྕམ་ཆུང་སྐུ་ཞབས་ཀྱི་སྙུང་གཞི་གང་འདྲ་ཡོད་དམ་བསམ་སྟེ་མཚམས་རེ་གཉིད་ཀྱང་མི་ཁུག་པར་བྱེད་ཀྱིན་འདུག་བར་ལམ་སྐུ་བཅར་ཞུ་ལོང་མ་བྱུང་བས་དོ་དགོང་མཇལ་ཙམ་ཞུ་བར་ཡོང་བ་ཡིན། ཟེར་རྒྱུས་དཔལ་ལྡན་གྱི་ལག་ནས་ཤེལ་དམ་ཆུང་ཆུང་གཉིས་པོ་དེ་བླངས་ཏེ་གསོལ་ལྕོག་སྟེང་དུ་བཞག་འདི་ནི་རྒྱ་གར་གྱི་སྦྲང་རྩི་ལེགས་ཤོས་དེ་རེད། ཞོགས་ལྟར་ཞལ་རས་ལ་ཏོག་ཙམ་བྱུགས་པ་གནང་ན་ཧ་ཅང་མཉེན་པོ་འདུག་གསུང་གི། ཟེར་བས་ལྕམ་ཆུང་དེ་འཛུམ་འཚེར་འཚེར་བྱས་ནས། ཨ་ཅག་གསལ་སྒྲོན་ལགས་ཐུགས་རྗེ་ཆེ། འདི་འདྲ་བསྣམ་དགོས་དོན་གང་ཡོང་། ང་དེང་སང་ཨེན་ཙམ་འདུག་གཙོ་བོ་ལྟོ་ཆས་ག་ཚོད་ཟོས་ཀྱང་རྒྱགས་པ་ཆགས་རྒྱུ་གཏན་ནས་མི་འདུག་པས་ཅུང་ཟད་སེམས་པ་མི་སྐྱིད་པ་འདུག་གསལ་སྒྲོན་ལགས། ཚོང་དཔོན་དགྲ་བླའི་ཚོང་ཕྲུག་ད་དུང་སླེབས་མ་ཡོང་ངམ། ཚོང་བ་རྒྱ་གར་ནས་སླེབས་པ་དང་ངས་བཀའ་མངགས་བྱས་པའི་ཤ་ཟས་དང་། ཆུ་དྲི་མ་ཞིམ་པོ་སོགས་ལམ་སང་ཚུར་སྐྱེལ་བར་གཏོང་རོགས་གནང་། ཟེར་བ་ལ་སོགས་པ་རྫོགས་རྒྱུ་མེད་པ་ཞིག་ཕན་ཚུན་ཤོད་རེས་བྱེད་པའི་སྐབས་འདིར། གཟིམ་ཆུང་གི་སྒོ་འགྲམ་དུ་ལངས་ནས་བསྡད་ཡོད་པའི་དཔལ་ལྡན་གྱིས་བསམ་པར། དེ་རིང་ངས་ཨ་ཕར་རླུང་བསླངས་ནས་ཨ་ཕའི་ནད་གཞི་ཇེ་ཞན་དུ་སོང་བས་ཨ་ཕའི་སྙིང་ནད་དེ་ལོག་མེད་དམ། ཡང་ན་ཨ་ཕ་གཅིག་པུ་ཆུ་ཕོར་བ་གང་ཡང་འཐུང་རྒྱུ་མེད་པར་ལུས་མེད་དམ་སྙམ་པ་ལ་སོགས་པ་བསམ་བློ་མ་འཁོར་དགུ་འཁོར་ནས། དངངས་འཚབ་ཆེན་པོ་སྐྱེས་ཏེ་སྒེའུ་ཁུང་ནང་ནས་གནམ་ལ་བལྟས། ས་རུབ་ཡོང་བ་མཐོང་བས་སེམས་པ་དེ་བས་འཚབ་སྟེ། ཨ་ཅག་གསལ་སྒྲོན་ལགས་དོ་དགོང་འདིར་བཞུགས་མཁན་ཡིན་སྟབས། གལ་ཏེ་ལས་ཀ་མེད་ན་ང་དོ་དགོང་ཨ་ཕར་ནད་གཡོག་བྱེད་པར་དགོངས་པ་ཞུ་དགོས་བསམ་སྟེ། ཨ་ཅག་གསལ་སྒྲོན་ལགས་ཀྱི་འགྲམ་དུ་ཕྱིན་པས། བསམ་ཡུལ་ལས་འདས་པ་ཞིག་ལ་ལྕམ་ཆུང་སྐུ་ཞབས་ཀྱིས་དོ་དགོང་འདིར་བཞུགས་རོགས་གནང་ཞེས་ཇི་ཙམ་ཨུ་ཚུགས་བརྒྱབ་ཀྱང་། ཨ་ཅག་གསལ་སྒྲོན་ལགས་ཀྱིས་བློ་ཐག་ཆོད་པས་དོ་དགོང་ང་ནང་ལ་མ་ལོག་ན་ཐབས་མེད། ཚོང་དཔོན་སྐུ་གཟུགས་བདེ་བོ་རང་མི་འདུག་པས་ཡིན་གཅིག་མིན་གཉིས་ལོག་ཤིག་གསུང་གི་འདུག་ཚོང་དཔོན་སྐུ་གཟུགས་བདེ་བོ་མེད་དུས་གལ་ཏེ་ང་ཕྱི་ལ་ཉལ་བ་ཡིན་ན་ང་མཚན་གང་གཉིད་རྩ་བ་ནས་ཁུག་གི་མེད། ཉིན་ཤས་སོང་ནས་ངས་ལྕམ་ཆུང་སྐུ་ཞབས་ལ་ཕྱག་རོགས་ཞུ་བར་ཡོང་གི་ཡིན་ཟེར་བཞིན་ཡར་ལངས་ཏེ་ལག་པ་གཉིས་ཀྱིས་ཕྱག་འབུལ་ཞིག་བྱས་ཏེ། བཞུགས་གདན་འཇགས་ཞེས་བཤད་དེ་གཟིམ་ཆུང་གི་ཕྱི་རོལ་དུ་ཐོན་ཡང་། ལྕམ་ཆུང་སྐུ་ཞབས་ཀྱིས་རང་གིས་བཏོན་པའི་རེ་འདུན་དེ་འགྲུབ་ཐབས་མེད་པ་མཐོང་སྟེ། ཉིན་ཤས་སོང་ནས་ངེས་པར་དུ་ལྷོད་ལྷོད་བྱས་ཏེ་བཞུགས་པར་ཕེབས་ཤོག་ཟེར་ནས་སྒོ་ཁ་བར་སྐྱེལ་མ་བྱས། ཨ་ཅག་གསལ་སྒྲོན་ལགས་དང་དཔལ་ལྡན་གཉིས་བར་སྐོར་ནང་དུ་སླེབས་སྐབས་ས་རུབ་ནས་མིའི་གདོང་གསལ་བོར་མི་མཐོང་ཡང་། ད་དུང་བར་སྐོར་རྒྱག་མཁན་མཚམས་ཆོད་མི་འདུག་དཔལ་ལྡན་གྱིས་ཨ་ཅག་གསལ་སྒྲོན་ལགས་ཀྱི་གོམ་པའི་རྗེས་ཟིན་པ་གོམ་ཞེང་ཆེན་པོ་སྤོས་ཏེ། ཁོང་གཡས་ལ་ཕྱིན་ན་གཡས་དང་གཡོན་དུ་ཕྱིན་ན་གཡོན་དུ་སོང་ཞིང་། གར་སོང་གར་སླེབས་ཀྱི་བསམ་བློ་ཡང་མ་བཏང་བར་ཨ་ཕ་ཕུན་ཚོགས་ཀྱི་ངོ་གདོང་ཁྲ་མེར་ཡིད་ལ་འཁོར་བཞིན་བཅུག་པ་ན། ཨ་ཅག་གསལ་སྒྲོན་ལགས་ཀྱིས་རྒྱ་སྒོ་ཆེན་པོ་ཞིག་གི་མདུན་དུ་གོམ་པ་སྤོ་མཚམས་བཞག་ནས་ཀྲོང་ངེར་ལངས་ཏེ། རྒྱབ་མདུན་ལ་ཕར་ལྟ་ཚུར་ལྟ་བྱེད་ཀྱིན་འདུག་པས། དཔལ་ལྡན་གྱིས་ཁང་བ་དེའི་དབྱིབས་ལ་ཞིབ་ཅིང་ཕྲ་བ་ཞིག་བལྟས་དུས། དེ་ནི་ཚོང་དཔོན་དགྲ་བླའི་ནང་མ་ཡིན་པར་སྐུ་ངོ་མདའ་དཔོན་གྱི་གཟིམ་ཤག་རེད་འདུག་ཨ་ཅག་གསལ་སྒྲོན་ལགས་ཀྱིས་མཚན་མོ་ལམ་ནོར་བ་ཡིན་ངེས་རེད་བསམ་ནས། དེ་ལུགས་ཨ་ཅག་གསལ་སྒྲོན་ལགས་ལ་ཞུ་དགོས་བསམ་སྟེ་མདུན་དུ་ཕྱིན་པས། ཨ་ཅག་གསལ་སྒྲོན་ལགས་ཀྱིས་ཧ་ཅང་བྱམས་བརྩེའི་རྣམ་འགྱུར་གྱི་སྒོ་ནས། དཔལ་ལྡན། བུ་མོ་ཡེ་ཤེས་མཁའ་འགྲོས་ད་གིན་ཨ་ཕ་ཕུན་ཚོགས་ཀྱི་ནད་གཞི་ཇེ་ཞན་དུ་སོང་འདུག་ཟེར་གྱིན་འདུག་ང་དོ་དགོང་ནང་ལ་ལོག་ན་ཚོང་དཔོན་གྱིས་དཔལ་ལྡན་རང་ཡང་སླེབས་ཡོད་པ་མཁྱེན་ཏེ་བུ་རང་ལ་ལས་ཀ་མང་བོ་བསྐུལ་ནས་ཨ་ཕའི་རོགས་བྱེད་ཐུབ་ཀྱི་མ་རེད། དེ་ལས་དོ་དགོང་ང་འདིར་བསྡད་ཆོག་རང་མི་སུ་གཅིག་གིས་ཀྱང་མ་མཐོང་བ་བྱས་ནས་ནང་དུ་ལོག་སྟེ་ཨ་ཕ་ཕུན་ཚོགས་ལ་རོགས་བྱེད་པར་རྒྱུགས། ཨ་ཕས་རང་གི་དོན་དུ་དཀའ་བ་མང་བོ་སྤྱད་ཀྱིན་ཡོད་པས་ད་ཆ་ནད་གཡོག་ཡག་པོ་བྱེད་མ་ཐུབ་ན་རྗེས་མ་འགྱོད་པ་ཆེན་པོ་ཡོང་ངེས་རེད། མི་སུས་སྐད་ཆ་དྲིས་ན་དོ་དགོང་ང་སྐུ་ངོ་མི་དཔོན་གྱི་ལྕམ་ཆུང་གི་འགྲམ་ནས་བསྡད་སོང་ཞེས་ཤོད་ཅིག་ཟེར་ནས་དཔལ་ལྡན་གྱི་མགོ་ལ་བྱིལ་བྱིལ་བྱས། དཔལ་ལྡན་གྱི་སེམས་ལ་ཨ་ཅག་གསལ་སྒྲོན་ལགས་འདི་ནི་ནམ་ཀུན་བློང་བློང་ཙམ་འདུག་ཀྱང་འདི་ལྟ་བུའི་སེམས་བཟང་བོ་ཡོད་པ་དོ་དགོང་ངས་གཞི་ནས་ཤེས་སོང་། ཨ་ཕས་ཟེར་བ་དེ་དངོས་གནས་རེད། སྦྱིན་བདག་དྲིན་ཅན་འདིས་ཅི་གསུང་བཀའ་སྒྲུབ་ཞུ་དགོས་རེད་བསམ་ནས། ཨ་ཅག་གསལ་སྒྲོན་ཐུགས་རྗེ་ཆེ། སང་ཉིན་སྔ་མོ་ཕེབས་བསུ་ཡོང་གི་ཡིན་ཟེར་ནས་རྒྱུགས་སོང་། དཔལ་ལྡན་སོང་བ་དང་ཨ་ཅག་གསལ་སྒྲོན་ལགས་ཀྱིས་ཕྱུ་པའི་སྐེ་རགས་སྡོམ་སྐྱོར་ཞིག་བརྒྱབ་རྗེས་ལག་པ་གཉིས་ཀྱིས་རང་གི་སྐྲ་ལ་བྱིལ་བྱིལ་བྱེད་བཞིན་དུ་ཐོག་ཁའི་གཟིམ་ཆུང་དུ་སོང་། སྐུ་ངོ་མདའ་དཔོན་ནི་ཕོ་རོག་གཏོར་མ་སྒུག་པ་བཞིན་དུ་ཨ་ཅག་གསལ་སྒྲོན་ལ་བསྒུགས་ནས་བསྡད་ཡོད་པས། མཐོང་མ་ཐག་ཏུ་ཡར་ལངས་ཏེ་གསལ་སྒྲོན་ལགས་ཀྱི་ལག་པ་ནས་བཟུང་སྟེ་གདན་ཐོག་ཏུ་བཞག་པ་དང་། རང་ཉིད་འགྲམ་དུ་བསྡད་དེ། དོ་དགོང་ང་གཡོག་པོ་ཚོ་ཡང་ནང་དུ་ལོག་ཟིན། ང་གཉིས་གཅིག་པོ་ལྷོད་ལྷོད་བྱས་ཏེ་བཀའ་མོལ་ཡག་པོ་བྱེད་དགོས་ཡོད། ང་རང་གི་མི་ཚེ་འདིའི་ནང་དུ་བློ་ཕམ་ཆེ་ཤོས་ཀྱི་ལས་ཀ་གཅིག་ཡོད་པ་དེ་དེང་སང་རྟག་ཏུ་སེམས་ལ་འཁོར་ཏེ་སེམས་པ་མི་སྐྱིད་པ་ཡོང་གི་འདུག་དེ་ནི་ཁྱོད་རང་ལ་འབྲེལ་བ་ཡོད་པས་མི་བཤད་ཀ་མེད་རེད། ཚེ་རབས་སྔ་མའི་ལས་དབང་གིས་དེ་སྔ་ཚོང་དཔོན་མདོ་སྨད་ཁུལ་ལ་ཚོང་རྒྱག་པར་སླེབས་དུས་ང་གཉིས་ལས་འབྲེལ་བྱུང་ནས་ཁྱོད་ལ་བུ་མོ་ཡེ་ཤེས་མཁའ་འགྲོ་སྐྱེས་ཀྱང་། ད་བར་བུ་མོས་ང་ལ་པཱ་ལགས་ཞེས་འབོད་མ་མྱོང་ལ་ངས་ཀྱང་བུ་མོ་ཞེས་འབོད་མ་མྱོང་། རང་གི་གྲས་ཀྱིས་མ་དག་པའི་བུ་མོ་ཡིན་རུང་མཉམ་དུ་ཉི་མ་གཅིག་ཀྱང་གཤིབ་རྒྱུ་མེད་པ་འདི་འདྲ་ནི་ཧ་ཅང་ཡ་ང་བའི་རང་བཞིན་རེད། རྒྱུ་དངོས་ཀྱི་ཐད་ལ་བུ་མོ་ཡེ་ཤེས་མཁའ་འགྲོ་ཁྱེད་དང་མཉམ་དུ་བསྡད་དེ་ཐོགས་པ་མེད་ན་ཡང་། ང་གཉིས་ཀྱིས་བུ་མོ་ཡེ་ཤེས་མཁའ་འགྲོ་འདི་ ཁམས་གཤིས་དྭངས་ཤིང་སེམས་པ་བཟང་བ། མི་གཞན་དང་མི་འདྲ་བ་ཞིག་ཡོད་པས་ལྷན་སྐྱེས་ཕོ་བརྒྱ་སེམས་པ་ཤོར་བ་དང་མོ་བརྒྱ་སྙིང་རླུང་ལངས་པའི་མེ་ཏོག་པད་མ་ལྟ་བུ་ཞིག་ཡོང་བ་དང་། རྗེས་སུ་བུ་མོ་འཇིག་རྟེན་གྱི་འགྲོ་སྟངས་བཟོ་བའི་དུས་ལ་སླེབས་དུས་སྡེ་དཔོན་མི་དྲག་ཞིག་གི་སྒོ་ལ་འགྲོ་ཐུབ་པའི་ཆེད་དུ་ད་ལྟ་ནས་བུ་མོར་ཡིག་རྩིས་སློབ་དགོས་པ་ནི་ཤིན་ཏུ་ནས་གནད་འགག་ཆེ། ང་ནི་ཨ་ཕ་ཡིན་རུང་ད་བར་ཕན་ཐོགས་ཆེ་བ་གང་ཡང་བྱེད་ཐུབ་ཀྱིན་མ་སོང་། བུ་མོར་ཡིག་རྩིས་སློབ་རྒྱུ་ནི་ངས་སྒྲུབ་དགོས་ངེས་ཀྱི་བྱ་བ་བཟང་བོ་ཞིག་ཡིན་ལ། དེ་ལྟར་བྱེད་འདོད་ཀྱང་ཤིན་ཏུ་ཆེ་བས། ཨ་ཅག་གསལ་སྒྲོན་ལགས་ཁྱེད་ནས་ཐབས་མཁས་ཀྱིས་ཚོང་དཔོན་དགྲ་བླ་དང་བཀའ་མོལ་གནང་སྟེ་དེ་དོན་འགྲུབ་པ་ཞིག་ཅི་ནས་ཀྱང་གནང་རོགས་ཞེས་ལབ། ཨ་ཅག་གསལ་སྒྲོན་ལགས་ཀྱིས་ཁྲེལ་གཡོག་གི་གད་མོ་ཞིག་བགད་པ་དང་སྦྲགས། སྐུ་ངོ་མདའ་དཔོན་གྱི་པུས་མོ་ནས་བཟུང་སྟེ་དཀྲུག་དཀྲུག་གཏོང་བཞིན། སྐུ་ངོ་ཁྱོད་རང་དངོས་འབྲེལ་བཀའ་མོལ་གསུང་མཁས་པོ་འདུག་མོ་རང་གི་པཱ་ལགས་འགྲམ་དུ་ཡིག་རྩིས་སློབ་པར་གཏོང་རྒྱུ་ནི་བྱ་བ་བཟང་བོ་ཞིག་ཡིན་པས་ང་ལ་ཞུ་བ་འཐེན་གནང་དགོས་དོན་གང་ཡོད་དམ། ལྷག་དོན་དུ་ངས་ནམ་ཀུན་ནས་ཁྱོད་ཀྱིས་ཅི་གསུང་བཀའ་སྒྲུབ་ཞུ་བ་ནི་ཁྱོད་ཀྱིས་མཁྱེན་གསལ་རེད། དེ་རིང་ཁྱོད་ཀྱིས་ཕྱག་བྲིས་འབྱོར་མ་ཐག་དོ་དགོང་རྐུབ་བཅར་བྱས་པ་མ་བྱུང་ངམ། ཞེས་ལུས་པོ་གྱེན་འགྱུར་དང་བཅས་ཏེ་མིག་གིས་ཟུར་མདའ་འཕེན་བཞིན་པར་གད་མོ་ཞིག་བགད་དེ་མུ་མཐུད་ནས། སྐུ་ངོ་ཁྱོད་རང་བུ་མོ་དེ་ལྟ་བུའི་བརྩེ་དུང་ཆེན་པོ་ཡོད་པ་ནི་ང་སེམས་པ་ཧ་ཅང་དགའ་བོ་འདུག་དེ་འདྲའི་བརྩེ་དུང་ཆེ་བའི་ཨ་ཕ་ནི་ཧ་ཅང་དཀོན་པོ་ཡིན་པས། ང་གཉིས་ལ་ད་དུང་བུ་གཅིག་ཡོང་བའི་སྨོན་ལམ་རྒྱག་གི་ཡིན། ཞེས་གོ་རྒྱུ་དང་ལྡན་པའི་སྒོ་ནས་བཤད་པས། སྐུ་ངོ་མདའ་དཔོན་གྱིས་གོ་དོན་རྟོགས་ཏེ། ཁྱོད་རང་སྨོན་ལམ་འདེབས་གནང་དགོས་མ་རེད། བུ་གཅིག་ཏན་ཏན་ཡོང་གི་རེད། ད་དུང་ཁྱོད་རང་ལ་བཀའ་མོལ་མང་བོ་བཤད་རྒྱུ་ཡོད། གཟིམ་སྦུག་ནང་ལ་ཞུས་ཆོག་ཟེར་བཞིན་ཨ་ཅག་གསལ་སྒྲོན་ལགས་ཀྱི་ལག་པ་ནས་བཟུང་སྟེ་གཟིམ་སྦུག་ཏུ་ཁྲིད་དོ། དཔལ་ལྡན་སྐུ་ངོ་མདའ་དཔོན་གྱི་སྒོ་འགྲམ་ནས་ཨ་ཅག་གསལ་སྒྲོན་ལགས་དང་ཁ་བྲལ་རྗེས། དངངས་སྐྲག་གིས་ནང་དུ་ལོག་ནས་གཟན་ཁང་གི་སྒོ་ཡར་འཛུལ་བས་ཁང་བའི་ནང་དུ་གད་ཕྱིས་ཧ་ཅང་གཙང་མ་བརྒྱབ་ཡོད་པ་དང་། བདེ་སྐྱིད་ཀྱིས་རྩམ་ཐུག་བསྐོལ་ནས་ཨ་ཕར་ཐུག་པ་སྟེར་བཞིན་འདུག་ལ། ཨ་ཕ་ནི་སྙིང་གི་འཕར་ཤུགས་འཇགས་པ་དང་རིག་པ་གྲུང་དུ་ཕྱིན་ནས། སྐད་ཆ་ཡང་ཤོད་ཐུབ་པར་བརྟེན་དགའ་ཚོར་ཆེན་པོ་བྱུང་སྟེ། དཔལ་ལྡན་གྱིས། བདེ་སྐྱིད་ཡག་བྱུང་། རང་དངོས་འབྲེལ་བུ་མོ་ཡག་པོ་ཞིག་འདུག་ངས་རང་ནམ་ཡང་བརྗེད་མི་ཡོང་ཞེས་ལབ། བདེ་སྐྱིད་ཀྱིས་དེ་དག་ཐོས་རྗེས་གདོང་དམར་བོ་འགྱུར་ཅིང་དཔལ་ལྡན་གྱི་གདོང་ལ་ཡང་ལྟ་མི་ནུས་པར་མགོ་སྒུར་སྒུར་བྱས་ཏེ། རོགས་པ་དགོས་ན་ང་སྐད་གཏོང་ཨང་ཟེར་ནས་སྒོ་ཕྱི་ལ་རྒྱུག་བཞིན་པས། སེམས་པའི་ནང་དུ་ཤོད་མི་ཤེས་པའི་དགའ་སྣང་ཞིག་སྐྱེས་ཏེ། རང་ཁྱིམ་གྱི་སྒོ་འགྲམ་དུ་ལངས་ནས་དབང་མེད་དུ་གཞས་འདི་ལྟར་བཏང་ངོ་། བྱ་ཆེན་བརྒྱ་ཡི་དཀྱིལ་ནས་ཁུ་བྱུག་གསུང་སྐད་སྙན་པ། གསུང་གི་སྐྱོན་ཕྱོགས་ཤིག་ལ་སེམས་པའི་མེ་ཏོག་བཞད་སོང་། ཉིན་མཚན་སྒུག་པའི་གཏམ་དེ་ཉི་མ་དེ་རིང་ཐོས་བྱུང་། གནམ་མཁའི་བླ་མ་དཀོན་མཆོག་གཉིད་ལམ་མུན་པ་ཤོག་ཅིག་ཅེས་སོ། དཔལ་ལྡན་ནི་ཨ་ཕར་རླུང་སེང་བཀག་པ་སོགས་ནད་གཡོག་བྱེད་པར་མགོ་འཁོར་ནས་བདེ་སྐྱིད་ཀྱི་གཞས་ཚིག་ལ་དོ་སྣང་རྩ་བ་ནས་མ་བྱུང་བར། ཨ་ཅག་གསལ་སྒྲོན་ལགས་ཀྱིས། ཨ་ཕའི་ན་ཚ་ཐུགས་ཁུར་ཆེན་པོ་གནང་ནས་དོ་དགོང་ཚོང་དཔོན་གྱིས་མ་མཁྱེན་པའི་ཆེད་དུ་གསལ་སྒྲོན་ལགས་ཁོ་རང་མེའི་ནང་ལ་བཞུགས་ཏེ། དཔལ་ལྡན་སྒོ་ང་གནང་ལུགས་སོགས་ཞིབ་ཅིང་ཕྲ་བར་བཤད། ཨ་ཕ་ཕུན་ཚོགས་ཀྱིས་དཀོན་མཆོག་མཁྱེན། སྦྱིན་བདག་བྱང་ཆུབ་སེམས་དཔའ་འདི་སྐུ་ཚེ་རིང་བོ་ཡོང་བར་ཤོག་ཅེས་སྨོན་ལམ་མི་ཉུང་བ་ཞིག་བརྒྱབ་པའི་རྗེས་སུ། དཔལ་ལྡན་ལ་སླད་མར་སྦྱིན་བདག་བཀའ་དྲིན་ཅན་འདི་ལྟ་བུར་ཅི་གསུང་བཀའ་སྒྲུབ་ཞུ་དགོས་པ་མ་ཟད། དྲིན་ལན་འཇལ་དགོས་ལུགས་ཀྱི་སློབ་གསོ་རྒྱག་བཞིན་དུ་རིམ་བཞིན་གཉིད་དུ་ཡུར་བར་བརྟེན། དཔལ་ལྡན་ཡང་དེ་ནུབ་གཉིད་སྐྱིད་པོ་ཞིག་ཁུག་དེའི་ཕྱི་ཉིན་ནམ་ལངས་མཚམས་ལ་དཔལ་ལྡན་མདའ་དཔོན་གྱི་ཕྱག་ཏུ་ཨ་ཅག་གསལ་སྒྲོན་ལགས་ཀྱིས་ཕེབས་བསུར་ཡོང་སྟེ། མཉམ་དུ་ཕྱིར་ལོག་གི་ཐོག་གི་གཟིམ་ཆུང་དུ་སླེབས་སྐབས། ཚོང་དཔོན་དགྲ་བླ་ལངས་ནས་ཁ་འདོན་བྱེད་བཞིན་པའི་སྒང་རེད། དཔལ་ལྡན་ཇ་བཟོ་བར་བཏང་རྗེས་ཨ་ཅག་གསལ་སྒྲོན་ལགས་ཀྱིས་གདོང་སྐྱོ་བོ་ཞིག་བསྟན་ཏེ། ཚོང་དཔོན་དགྲ་བླ་ལགས། ཁྱོད་རང་མདང་དགོང་སྐུ་ཆག་གནང་བ་མ་བྱུང་ངམ། ཁྱེད་རང་མེད་སྟབས་ང་ནི་གཉིད་རྩ་བ་ནས་ཁུག་མ་བྱུང་། གཉིད་མ་ཁུག་པར་བརྟེན་བསམ་བློ་རང་བསམ་བློ་འཁོར་ཏེ། དོན་དག་གནད་འགག་ཆེན་པོ་ཞིག་བློ་ལ་འཁོར་བྱུང་བས་ཚོང་དཔོན་ཁྱོད་རང་གིས་མ་བཤད་མ་སོང་ཨང་ཟེར་བཞིན་ཚོང་དཔོན་ལ་ཇ་དཀར་ཡོལ་གང་བཀྱགས། ཇ་དཀར་དེ་ལག་པ་གཉིས་ཀྱིས་བཟུང་ནས་ཚོང་དཔོན་གྱི་འགྲམ་དུ་བསྡད། ཚོང་དཔོན་ལ་ཉེ་ནས་སླར་ཡང་། ཚོང་དཔོན་ལགས། མ་བཤད་མ་སོང་ཨང་ཟེར་བས་ཚོང་དཔོན་གྱིས་ལས་ཀ་གནད་འགག་ཆེན་པོ་ཡིན་ན་མ་བཤད་ན་ག་ནས་འགྲིག་ཁྱོད་རང་ལ་བསམ་བློ་གནད་འགག་ཆེན་པོ་ག་རེ་འཁོར་བྱུང་ངམ། ཞེས་གཟབ་ནན་གྱིས་དྲིས་པའི་ལན་དུ། གསལ་སྒྲོན་ལགས་ཀྱིས་ཇ་དཀར་ཅོག་ཙེའི་ཐོག་ཏུ་བཞག་སྟེ། ལག་པ་གཉིས་ཀྱིས་ཚོང་དཔོན་གྱི་ལག་པ་ནས་བཟུང་སྟེ་ཕར་ཕར་བྱེད་བཞིན་དུ། ཚོང་དཔོན་ལགས། ང་རང་གཉིས་ལ་དཀོན་མཆོག་གི་བཀའ་དྲིན་གྱིས་མི་གཞན་པ་སུ་ལའང་མེད་པའི་བུ་མོ་ཡག་པོ་འདི་འདྲ་ཞིག་བྱུང་བ་རེད། འདི་ནི་ཁྱོད་རང་གི་ཚོགས་དང་བསོད་ནམས་བསགས་པའི་འབྲས་བུ་ཡིན་ལ། ཁྱོད་ཀྱི་རྒྱུད་ཁྲིད་ནས་ད་ལྟ་ནས་སེམས་པ་བཟང་ལ་ཆོས་སེམས་ཆེ་བ། རིག་པ་སྐྱོང་བ་ཞིག་ཡོད་པས་འཚར་ལོངས་བྱུང་མཚམས་སུ་མི་སུ་དང་ཡང་མི་འདྲ་བ་ཞིག་ཡོང་ངེས་རེད། ཡིན་ན་ཡང་ང་རང་གཉིས་ལ་ཕྲུ་གུ་འདི་རང་ལས་མེད་པས། ཡེ་ཤེས་མཁའ་འགྲོ་ནི་ང་གཉིས་ཀྱི་རྒྱུ་དངོས་ཡོངས་རྫོགས་ལས་ལྷག་པའི་ནོར། ཨ་ཡོད་ནང་གི་ད་ཡོད། སྒོང་བའི་ནང་གི་སེར་སྤྲིན་ལྟ་བུ་ཡིན་པར་བརྟེན། ཕྱི་ཚུལ་གྱི་གཟབ་མཆོར་དང་མཛེས་པའི་རྣམ་པ་དང་ལྡན་ཡང་། ནང་ལ་ཡོན་ཏན་ཕྲན་བུ་ཡང་མེད་པར་ཕྱི་རྫིག་ནང་སྟོང་གི་གཟུགས་པགས་གྱོན་པའི་བོང་བུ་ལྟ་བུ་ཞིག་ཆགས་ན། རྗེས་སུ་མི་ཚང་ཆེན་པོ་ཞིག་གི་མནའ་མར་སྟེར་ཡང་། མི་ཚང་དེའི་ཁྱིམ་འཛིན་མས་འགན་འཁུར་མི་ཐུབ་པས། མི་གཞན་གྱིས་ཅི་གསུང་བཀའ་སྒྲུབ་ཞུ་རྒྱུ་ལས་གཞན་པ་གང་ཡང་བྱེད་ཐུབ་ཀྱི་མ་རེད། དེ་འདྲ་བྱས་ན་ང་གཉིས་ཀྱི་ཤ་ཁྲག་ནས་ཆད་པའི་བུ་མོ་ཡེ་ཤེས་མཁའ་འགྲོ་སྙིང་རྗེ་ཡང་། དེར་བརྟེན་བུ་མོར་ཡིག་རྩིས་བསླབ་རྒྱུ་ནི་ཧ་ཅང་གནད་འགག་ཆེན་པོ་འདུག་པས། བུ་མོ་ཡེ་ཤེས་མཁའ་འགྲོ་ཡིག་རྩིས་སློབ་པར་བཏང་ན་ག་འདྲ་ཡོད་པ་འདུག་གམ། ཞེས་གྲོས་འདྲི་བྱས། ཚོང་དཔོན་དགྲ་བླ་ནི་ཁ་འདོན་ཡང་བྱེད་འཕྲོར་བཞག་ནས། ཨ་ཅག་གསལ་སྒྲོན་ལགས་ཀྱི་སྐད་ཆ་ཆ་ཚང་ཉན་ཚར་བའི་རྗེས་སུ། མིག་མཚམས་སུ་གཉེར་མ་བསྡུས་ནས་ཡུད་ཙམ་བསམ་བློ་ཞིབ་ཏུ་བཏང་། མགོ་བོ་ལྕོག་ལྕོག་ལན་ཁ་ཤས་བྱས་ཏེ། གསལ་སྒྲོན་ལགས། ཁྱོད་རང་ནི་བུད་མེད་ཅིག་ཡིན་ཡང་དངོས་གནས་ཧ་ཅང་བསམ་བློ་འཁོར་བོ་འདུག་ང་ནི་རྟག་པར་ཚོང་རྩིས་ལ་མགོ་འཁོར་ཏེ་དེ་འདྲའི་བསམ་བློ་ཕུ་ཐག་རིང་བོ་འཁོར་མ་བྱུང་། བུ་མོ་ཡིག་རྩིས་སློབ་པར་བཏང་ན་ཧ་ཅང་ཡག་པོ་འདུག་ཀྱང་། སྤྱིར་བཏང་གི་སློབ་གྲྭ་ཞིག་ལ་བཏང་ན་འགྲིག་ཐབས་མེད་ལ། དགེ་རྒན་ལེགས་པ་ཞིག་ནི་ཤིན་ཏུ་རྙེད་དཀའ་བ་རེད། ཟེར་བཞིན་མགོ་བོ་གཡུག་གཡུག་བྱས། གསལ་སྒྲོན་ལགས་ཀྱིས་འཛུམ་འཚེར་འཚེར་ངང་ཚོང་དཔོན་གྱི་ལག་པ་དཀྲུག་ཙམ་བྱས་ནས། དེའི་སྐོར་ལ་ངས་བསམ་བློ་འདི་འདྲ་ཞིག་འཁོར་གྱིན་འདུག་དགེ་རྒན་འཚོལ་བར་ཐག་རིང་བོ་འགྲོ་དགོས་དོན་མི་འདུག་ང་རང་ཚོ་དང་འབྲེལ་འདྲིས་ཆེ་བའི་གྲས་སུ་སྐུ་ངོ་མདའ་དཔོན་ལས་ལྷག་པའི་དགེ་རྒན་ཞིག་མི་འདུག་ང་ཚོའི་ཚོང་བ་རྒྱ་གར་སོགས་ལ་འགྲོ་དུས་བཀའ་མངགས་གནང་བ་རྣམས་དམ་དོན་དུ་ཞུ་རྒྱུ་དང་། རྗེས་མ་དགོས་པ་མི་འགལ་བ་བྱས་ན་སྐུ་ངོ་མདའ་དཔོན་གྱིས་མིན་གསུང་གི་མ་རེད་ཅེས་བཤད། སྐད་ཆ་འདི་རྣམས་ཐོས་རྗེས་ཚོང་དཔོན་ནི་གསེར་རྡོག་རྡོག་ཅིག་རྙེད་པ་ལྟར་དགའ་ཐག་ཆོད་ནས། སྐུ་ངོ་མདའ་དཔོན་ནི་སྙན་ངག་སུམ་རྟགས་དང་རྩིས་སོགས་ལ་མཁས་པ་མ་ཟད། གསོ་བ་རིག་པ་ཡང་ཉམས་ལེན་ཆེ་བས་སྤྱིར་བཏང་གི་སྨན་པ་ཞིག་ལས་ལྷག་པ་ཡོད། ང་ཚོའི་གཡོག་མོ་སྨྱོན་མ་གཡུ་སྒྲོན་གྲོངས་མཁན་དེ། ཚེ་རྫོགས་རྐྱེན་སྐུ་ངོ་མདའ་དཔོན་གྱིས་གསོལ་སྨན་གནང་ཡང་མི་ཕན་པར་ཤི་བ་མ་གཏོགས། དེ་མིན་ང་ཚོ་ཚང་མ་སེར་སྨན་ཐུན་རེ་གཉིས་ལ་ཟ་མི་དགོས་པར་ནད་གཞི་དྲག་སྐྱེད་ཡོང་གི་ཡོད། སྐུ་ངོ་ནི་རིག་པའི་གནས་ལ་བྱང་ཆུབ་པའི་སྐུ་ཡོན་ཅན་ཞིག་རེད། ཅེས་བསྔགས་བརྗོད་བྱས་ཏེ་ཡིད་སྨོན་གྱི་རྣམ་འགྱུར་སྟོན་པ་ལ། གསལ་སྒྲོན་ལགས་ནི་དོན་དག་འགྲུབ་གྲབས་འདུག་བསམ་ནས་དགའ་ཚོར་གྱིས་ཁ་ཡང་བཙུམ་མི་ཐུབ་པར་གྱུར། གློ་བུར་དུ་ཚོང་དཔོན་གྱིས་ངོ་ནག་བསྡུས་ནས་མགོ་བོ་གཡུག་བཞིན་པར། ཡོང་གི་མ་རེད། ང་ལ་ཕྲུ་གུ་དེ་རིང་ལས་མེད་པར། དེ་ཉིན་ལྟར་རེ་བཞིན་གཅིག་པོ་ཕར་འགྲོ་ཚུར་འགྲོ་བྱེད་དུ་བཅུག་པ་ཡིན་ན། ཉིན་ཞིག་ཏན་ཏན་རྙོག་དྲ་ཡོང་གི་རེད། དེ་དུས་འགྱོད་པ་བྱས་ཀྱང་ཕྱི་དྲགས་པ་རེད། ཕོ་རྒོད་པ་ལས་གཉིད་སྐྱིད་པ་དགའ་ཟེར་བའི་དཔེ་བཞིན། དེ་གཡུག་བཞག་པ་དགའ་བ་འདུག་ཅེས་བཤད། གསལ་སྒྲོན་ལགས་ཀྱིས་ཚོང་དཔོན་ནི་ཡེ་ཤེས་མཁའ་འགྲོར་བརྩེ་བ་ཆེ་བས་བློ་བདེ་བ་ཞིག་མ་བཟོས་ན་སྐུ་ངོ་མདའ་དཔོན་གྱི་རེ་འདུན་སྐོང་ཐུབ་པ་མི་འདུག་བསམ་ནས། ཚོང་དཔོན་ཁྱོད་རང་དངོས་འབྲེལ་བསམ་བློ་གུ་དོག་པོ་ཞིག་གཏོང་གིན་འདུག་སྔ་དྲོ་དཔལ་ལྡན་སྔ་ཙམ་ལངས་ནས་ནང་གི་ལས་ཀ་ཚར་མཚམས་སུ་ཡེ་ཤེས་མཁའ་འགྲོ་ཕར་སྐྱེལ་ཚུར་སྐྱེལ་བྱེད་པར་བཏང་ན་མི་འགྲིག་ག་གང་ཡོད། དེའི་ཞོར་ལ་དཔལ་ལྡན་ཁོ་རང་ལ་ཡི་གེ་ཏོག་ཙམ་སྦྱོང་དུ་བཅུག་ན། རྗེས་སུ་ཁྱོད་རང་ལ་རྩིས་ཐོ་ཕྲན་བུ་འདྲ་ཡང་རྒྱག་རོགས་བྱེད་ཐུབ་པས། ཁྱོད་ཀྱི་ཕྱག་ལས་ཀྱང་ཅུང་ཟད་ལྷོད་དུ་འགྲོ་ཐུབ། མི་ཚེ་ཕྱི་མའི་ཨ་སྟོང་ཙམ་ལས་མེད་པར། སྐུ་ལས་ཞེ་དྲག་བསྐྱོན་ནས་གང་ཡོང་ཟེར་བས། ཚོང་དཔོན་སེམས་ཁྲལ་ཆེ་མདོག་ཁ་བོའི་སྒོ་ནས་དེ་འདྲ་བྱུང་ན་ཡག་པོ་བྱུང་བ་འདུག་ཀྱང་། དཔལ་ལྡན་ཕར་འགྲོ་ཚུར་འགྲོ་ལ་དུས་ཚོད་རྫོགས་ནས། ནང་ལས་འཐུས་ཤོར་ཕྱིན་ན་གསལ་སྒྲོན་ལགས་ཁྱོད་རང་ཁག་པོ་བྱེད་རྒྱུ་རེད། ཡིན་ན་ཡང་བུ་མོར་ཡིག་རྩིས་བསླབ་རྒྱུ་ནི་དངོས་འབྲེལ་གནད་འགག་ཧ་ཅང་ཆེན་པོ་འདུག་ཁྱོད་རང་ང་ལས་བློ་རྒྱ་ཆེ་བ་འདུག་པས། གསལ་སྒྲོན་ལགས་ཁྱོད་རང་གིས་གང་དགའ་བ་ཞིག་གནང་དང་། གལ་ཏེ་འགྲོ་རྒྱུ་གཏན་འཁེལ་སོང་ན་ཡེ་ཤེས་མཁའ་འགྲོ་ཚེས་གྲངས་ཡག་པ་ཞིག་ལ་ཕྱིན་པ་དགའ་གི་རེད་ཟེར། གསལ་སྒྲོན་ལགས་ཀྱིས་རང་དོན་འགྲུབ་སོང་སྙམ་ནས་གད་མོ་དགོད་བཞིན་དུ་ཚོང་དཔོན་གྱི་ལག་པ་དཀྲུག་དཀྲུག་ཅིག་བཏང་སྟེ། ཚོང་དཔོན་ཁྱོད་རང་དེ་ཚོའི་སྐོར་ལ་ཐུགས་ཁྲལ་མ་གནང་། ཚང་མ་ངས་ཏག་ཏག་བཟོས་ཆོག་ཅེས་ཐག་ཆོད་པའི་ཁས་བླངས། སྐུ་ངོ་མདའ་དཔོན་ཁོམ་པ་ཡོད་དུས་ཡེ་ཤེས་མཁའ་འགྲོ་ཡིག་རྩིས་སྦྱོང་བར་འགྲོ་རྒྱུ་དང་། དཔལ་ལྡན་ཡང་ནམ་ཀུན་གྱིས་ནང་ལས་ལས་ཚར་རྗེས་ཞོར་དུ་ཡི་གེ་སྦྱོང་རྒྱུ་སོགས་དེ་ལྟར་ཐག་ཆོད་པའོ།